སྒོ་གསུམ་ཤུགས་ཀྱིས་གློད་ན་འགྲིག་གི་ཡོད་རེད། ད་འདི་ནང་ནས་བཤད་བསྡད་པའི་སྤྱིར་བཏང་རགས་པའི་གི་རྟོག་པ་དེ་རང་བཞིན་བརྒྱད་ཅུའི་རྟོག་པ་རེད། ཕ་ལས་ཐོབ་པའི་དཀར་ཆ། མ་ལས་ཐོབ་པའི་དམར་ཆ། གཉིས་ཀ་ལས་ཐོབ་པའི་ནག་ཆ་དེ་རང་བཞིན་བརྒྱད་ཅུའི་རྟོག་པ་དེ་རགས་པ་རེད། ད་དེ་མར་ཞིག་ནས་སྣང་མཆེད་ཐོབ་གསུམ་གྱི་ཐོག་ནས་མར་མར་བྱས་ཏེ་དང་པོ་སྣང་བ་བྱས། སྣང་བ་ནས་དེ་ནས་ཉེར་ཐོབ། དེའི་ཐོག་ནས་མར་རིམ་པ་བཞིན་དུ་སྣང་བ་བྱས། སྣང་བ་ནས་མཆེད་པ། མཆེད་པ་ནས་ཉེར་ཐོབ། ཉེར་ཐོབ་ནས་དེ་ནས་འོད་གསལ་ལ་སླེབས་པ་རེད། ད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཤེས་པ་ཕྲ་ཤོས་དེ་ཡིན་པ་རེད། ངོས་ཟིན་དགོས་ཡ་དེ་རེད། རྟག་ཏུ་འགྱུར་བ་མེད་པ་རྣམ་མཁྱེན་གྱི་བར་དུ་ལ་རྒྱུན་མཐུད་ནས་འགྲོ་བསྡད་མཁན་དེ། དེ་ནས་ཐ་མལ་གྱི་ཤེས་པ། ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་ཐ་མལ་གྱི་ཤེས་པ། རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་རང་བྱུང་གི་རིག་པ། ཐ་སྙད་སོ་སོ། མཚོན་བྱེད་སོ་སོ། མཚོན་བྱ་གཅིག་དོན་གཅིག་ཡིན་པ། ངོས་ཟིན་ན་གཅིག་ངོས་མ་ཟིན་ན་རྟོག་པ་སྣ་ཚོགས་འཕྲོ་བསྡད་པ། དེ་འདྲའི་རྟོག་པ་སྣ་ཚོགས་འཕྲོ་བསྡད་པ་ཡིན་ན་ཡང་དེ་ཡི་ངང་ལས་མ་གཡོས་པ། དེ་ཡི་རང་བཞིན་ལས་མ་འདས་པའི་ཆོས་ཉིད་ལྷན་ཅིག་ཏུ་སྐྱེས་བསྡད་པའི་གི་ཡེ་ཤེས་ཅིག་ཡོད་རེད། འོ་དེ་ད་ངོ་ཤེས་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་དུས་རྟག་ཏུ་ལྟོས་ཤིག་རྣམ་རྟོག་འཕྲོ་བ་དང་རྣམ་རྟོག་མ་འཕྲོ་བའི་སྐབས་གང་གི་སྐབས་སུ་ཡིན་ན་ཡང་ཁྱད་པར་མེད་པ། རྐྱེན་ལ་རག་མ་ལས་པ། རྟོག་པའི་འཕྲོ་འདུ་ལ་རག་མ་ལས་པ། རང་གར་གཉུག་མ་དེ་ཡི་སྟེང་དུ་ཞོག་ཟེར་ཡ་དེ། ཅིག་གིས་རྟོག་པ་བཀག་བྱས་ནས། རྟོག་པ་གང་སྐྱེས་ན་ཡང་རྟོག་པ་དེ་ཕར་བཀག་ནས་དེ་ནི་ཞོག་ཟེར་བའི་སྐད་ཆ་མ་རེད། རྟོག་པའི་ཐོག་ནས་ངོ་འཕྲོད་དགོས་པ་རེད། རྟོག་པ་རྒྱ་ཡན་དུ་མ་ལུས་པ། རྟོག་པ་རྒྱ་ཡན་དུ་ཤོར་སོང་ན་ད་ལྟ་བར་དུ་ང་ཚོ་རྟོག་པ་རྒྱ་ཡན་དུ་ཤོར། རྟོག་པའི་རྗེས་སུ་སོང་། ཚོགས་དྲུག་གི་ཤེས་པའི་གི་ཡུལ་ལ་འཕྱན་རང་དབང་མེད་པ་དེ་ལ་རྟོག་པ་རྒྱ་ཡན་ཟེར། རྫོགས་ཆེན་སྐབས་སུ་ལ་རྒྱ་ཡན་ཟེར། ལྷུག་པར་གྲོལ་ཟེར་ཚིག་གཉིས་ཡོད་རེད། ཀུན་མཁྱེན་ཀློང་ཆེན་གྱི་ཆོས་དབྱིངས་མཛོད་ནང་ལ་རྒྱ་ཡན་ལྷུག་པར་གྲོལ། རྒྱ་ཡན་ཟེར་ཡ་དེ་རྟོག་པའི་རྗེས་སུ་ཀུན་རྟོག་གི་རྗེས་སུ་སོང་ནས་རང་དབང་མེད་པར་སོང་ན་རྟོག་པ་རྒྱ་ཡན་དུ་ཤོར་བ། རྟོག་པ་རྒྱ་ཡན་དུ་མ་ཤོར་ནས་རྟོག་པ་གང་བྱེད་གཉུག་མའི་ངོ་བོ་ལ་བལྟ་ནས་དེ་ཡི་ངང་དུ་འཇོག་ཤེས་པ། དེ་ཡི་ངང་དུ་ལྷོད་ཤེས་པ། དེ་ཡི་ངང་རང་བབ་ཏུ་སྐྱོང་ཤེས་ན་དེ་ལ་ལྷུག་པ་ཟེར། གྲོལ་གཉིས་ཡོད་རེད། རྒྱ་ཡན་གྱི་གྲོལ། ལྷུག་པའི་གྲོལ། རྒྱ་ཡན་གྱི་གྲོལ་ཟེར་དུས་རྟོག་པ་རྟོག་པའི་རྗེས་སུ་སོང་ནས་རང་དབང་མེད་པ། དེ་བསྒྱུར་ནས་དེ་བཀག་ཟེར་བའི་སྐད་ཆ་མ་རེད། དེ་ཐབས་ཀྱིས་བསྒྱུར་ནས་ལམ་གྱིས་ལམ་དུ་ཁྱེར་ནས་ལྷུག་པ་ནང་ལ་འགྲོ་དགོས་ས། ལྷུག་པ་ཟེར་དུས་རྐྱེན་གྱིས་མི་འགུལ་བ། རེ་དོགས་ཀྱིས་མི་འགུལ་བ། རེ་དོགས་ཀྱི་ཚང་ལ་ཞུགས་སོང་བ་མ་ཡིན་པ། རྣམ་རྟོག་གང་ཤར་དེ་གཉུག་མའི་ངོ་བོ་ལ་ལྷོད་ཀྱིས་ཕར་བཞག་ཤེས་ན་དེ་ལ་ཡང་ལྷུག་པའི་གྲོལ་ཟེར། ལྷུག་པའི་གྲོལ་རྒྱ་ཡན་གྱི་གྲོལ་གཉིས་ཡོད་པའི་ནང་ནས་ལྷུག་པའི་གྲོལ་དེ་སླེབས་ན་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ལྟོས་ཟེར། ལྟོས་ཟེར་དུས་མིག་གིས་གཟུགས་ལ་ལྟ་བའི་སྐད་ཆ་མ་རེད། དེ་ཡི་རང་བབས་སུ་ཞོག་དེ་ཡི་ངང་དུ་ལྷོད་ཀྱིས་གློད་ནས་ཞོག་ཡིན་མིན་དང་སྒྲོ་འདོགས་ལ་སོགས་པ། རྟོག་པའི་སྒྲོ་འདོགས་ལ་སོགས་པའི་གི་མཚན་མ་མ་ཞུགས་པ་ལྷོད་ཀྱིས་ཞོག་གསུངས་པ་རེད། ད་དེ་རང་རེད། ད་མིག་གི་བར་སྣང་ལ་ལྟ་ཟེར་ཡ་དེ་ཁོ་ཅི་ད་ཐབས་ཀྱི་རིམ་པ་ཅིག་རེད་མ་གཏོགས་གལ་ཆེན་པོ་ཞིག་དབྱིངས་སུ་སད། ནང་དགྲ་ལ་སེམས། དགྲ་ལན་ཟེར་ཡ་དེ་ཞེ་སྡང་དང་ཁོང་ཁྲོ་གི་ཐོག་ནས་དགྲ་བོ་བསད་ཟེར་བའི་སྐད་ཆ་མ་རེད། འོ་ན་འདི་ག་རེ་ཟེར་ས་འདི་ན་གསུངས་འདུག་ག་ཕྱིའི་དགྲ་བོ་ངོ་མ་དེ་ག་རེ་ཟེར་ན་གཟུང་འཛིན་གྱི་རྣམ་པར་རྟོག་པའི་ཡུལ་ལ་ཕྱིན་ཅི་ལོག་ཏུ་ཞེན་པའི་གི་རྟོག་ཚོགས་ཐམས་ཅད་དེ་དགྲ་རེད། དགྲ་ཟེར་ཡ་དེ་གནོད་པ། བསམ་པ་ངན་པ་སྦྱོར་བ་ངན་པ་བྱེད་མཁན་དེ་ལ་ང་ཚོ་དགྲ་ཟེར་གྱི་ཡོད་རེད། ད་དགྲ་དེ་ནང་ནས་ཡོང་གི་ཡོད་རེད། ཕྱི་ནས་ཡོང་གི་ཡོད་མ་རེད། ནང་གི་དགྲ་བོ་དགྲ་དེ་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་ཕྱི་ཡུལ་ལ་ཕར་ཤར་ཡོང་དུས་དེ་ཡི་རྗེས་སུ་སོང་ནས་ཨ་ནི་འདི་དང་ཕྱི་མ་ལ་གནོད་པ་ཡོང་གི་ཡོད་རེད། དེ་ལ་ད་དགྲ་གསུམ་གསོད་དགོས་རེད་ཟེར་ཡ་དེ་དེ་རེད། ད་དེ་ཚོ་རྒྱས་བཤད་མ་དགོས་པ་བྱས། དགྲ་གསུམ་ཟེར་ཡ་དེ་དུག་གསུམ་ལ་གོ་གི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་དེའི་དགྲ་ལ་དེ་དགྲ་བྱེད་དེ། ད་རལ་གྲི་ཡིན་ན་ཡང་འདྲ་འདུག་ཕུར་པ་ཡིན་ན་ཡང་འདྲ་འདུག་དེ་ཚོ་ག་རེ་གོ་གི་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་ལ་གོ་གི་ཡོད་རེད། བྱང་ཆུབ་སེམས་ལ་གཉིས་བཞག་གི་ཡོད་རེད། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་སེམས་ཟེར་གཉིས་བཤད་ཀྱི་ཡོད་རེད། དེ་གཉིས་ཟུང་དུ་འཇུག་པའི་ཐོག་ནས་དུག་གསུམ་དེ་དགྲ་བོ་མ་གཏོགས་བྱང་ཆུབ་སེམས་རེ་རེ་བས་ཀྱི་དགྲ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས་གཉིས་ཟུང་དུ་འཇུག་པའི་གི་ཕུར་པ་གིས་དེ་ནི། དུག་གསུམ་གྱི་རྣམ་པར་རྟོག་པ་གཙོ་བོར་གྱུར་པའི་ཁམས་གསུམ་གྱི་སྲིད་པའི་རྩ་བར་གྱུར་པའི་ཕྲ་རྒྱས་ཡོངས་རྫོགས་དེ། རྟོག་པའི་ཕྲ་རྒྱས་ཡོངས་རྫོགས་དེ་ནི་མི་མངོན་པ་ཆོས་ཀྱི་དབྱིངས་སུ་བསད་པ་རེད། བསད་ཟེར་བའི་སྐབས་སུ་དུས་རྒྱུན་ང་ཚོ་སྲོག་བཅད་པའི་སྐད་ཆ་རེད་བ། ད་ག་རེ་བཅད་དགོས་རེད་ཟེར་ན་གཞི་རྩ་བཅད་དགོས་ཀྱི་ཡོད་རེད། སྲིད་པའི་རྩ་བ་དུག་གསུམ་གྱི་རྣམ་པར་རྟོག་པའི་གི་བདག་ཏུ་འཛིན་པའི་གི་བློ་རྩ་བ་བཅད་དགོས་ཀྱི་ཡོད་པ་ཡིན་དུས་འོ་དེ་དབྱིངས་སུ་བསད་པ་རེད། རྣམ་རྟོག་གི་རིག་པ། རྣམ་རྟོག་མ་རིག་པ་དེ། ད་དེ་རྣམ་རྟོག་མ་རིག་པ་དེ་བསད་པས་མངོན་དུ་གྱུར་བྱ་ག་རེ་ཟེར་ན་རིག་པ་ཡེ་ཤེས་མངོན་དུ་གྱུར་པ་རེད། དེར་བརྟེན་ནས་ང་ཚོ་གོ་བདེ་པོ་འདུག་བ། མ་རིག་པ་རིག་པ་ཟེར། མ་རིག་པ་ཟེར་དེ་ཀུན་རྟོག་གིས་བཅིངས་ནས་དེ་ནི་གཅིག་གི་ཞེན་པའི་ཆ་དེ་མ་རིག་པ་རེད། ཞེན་པ་ལས་ལྡོག་ནས་དབྱིངས་སུ་འགྲོ་ན་བརྟེན་པ་དབྱིངས་སུ་འགྲོ། རྟེན་གཞིའི་བག་ཆགས་ཐམས་ཅད་ཞི་སོང་ན་དེ་ནི་རིག་པ་ཡེ་ཤེས་མངོན་དུ་གྱུར་པ་དེ་རྫོགས་ཆེན་གྱི་ད་མཐར་ཐུག་དེ་དེ་ཐོག་ནས་ཡོང་གི་ཡོད་རེད། འོ་དེ་རེད། རིག་པ་ཡེ་ཤེས་ཀྱི་ཕུར་པས་ཆོས་ཀུན་དབྱིངས་སུ་བསྲེག། དེ་ཡི་ཚེ་ཕུང་པོ་དུར་ཁྲོད་དུ་བཀྲ་བའི་ལྔ་ཕུང་དབྱིངས་སུ་གཤེགས་ཏེ་རེག་བྱ་ཕུང་པོ་བདུན་འཇོམས། ཡུལ་གྱི་མཁའ་ལ་བཀྲ་བའི་ཆགས་རྟོག་ཡེ་ཤེས་སུ་དག་སྟེ་ཉོན་མོངས་པའི་བདུད་བཅོམ། ད་བདུད་བཞི་བཅོམ་པ་བཤད་ཀྱི་འདུག་བ། ཕུང་པོ་བདུད་བཅོམ་པ། ཉོན་མོངས་པའི་གི་བདུད། འོ་དེ་ནི་ལྷ་ཡི་བུ་ཡི་བདུད། འཆི་བདག་གི་བདུད་བཞི་དེ་ཕྱོགས་རིས་མེད་པའི་ཐོག་ནས་བཅོམ་ཐུབ་ཀྱི་ཡོད་རེད་གསུང་བ་རེད། བདུད་བཅོམ། ཡུལ་གྱི་མཁའ་ལ་བཀྲ་བའི་ཆགས་རྟོག་ཡེ་ཤེས། ཉོན་མོངས་པའི་བདུད་བཅོམ། རྡོར་སེམས་མཚན་རྫོགས་ཀྱི་ས་ལ་སྣང་ཆ་ལྷ་སྐུར་གྲོལ་ཏེ་ལྷ་ཡི་བདུད། རྣམ་ཤེས་འོག་མིན་དུ་བཀྲ་བའི་སྐྱེ་ཤི་ཁོང་དུ་སྟེ་འཆི་བདག་གི་བདུད་བཅོམ། ལྟ་བ་ལ་ཕྱོགས་རིས་མེད་པའི་ཐེ་ཚོམ་གྱི་འཕྲང་ལས་གྲོལ། སྒོམ་པ་ལ་བསལ་བཞག་མེད་པའི་བྱིང་རྒོད་ཀྱི་འཕྲང་ལས། སྤྱོད་པ་ལ་གཟའ་གཏད་མེད་པའི་ཚུལ་འཆོས་ཀྱི་འཕྲང་ལས་གྲོལ་བ་སྟེ། ཡུལ་གསུམ་གསལ་བ། དགྲ་གསུམ་བསད་པ། བདུད་བཞི་སྒྲོལ། འཕྲང་གསུམ་བསལ་བ། དེ་ལྟ་བུ་ཞིག་ལུས་མངོན་དུ་གྱུར་པ་སྒྲ་དབང་གི་ངོ་བོ་ཡིན་པས། དེ་འདྲ་ཅིག་བཤད་པ་ཡིན་ན་ད་དགྲ་བ། མནན་སྲེག་འཕང་གསུམ་ལ་སོགས་པ་དང་དགྲ་བ་ལ་སོགས་པ་དེ་ཚོ་བྲལ་ཏེ་གསང་སྔགས་བླ་ན་མེད་པའི་གི་རྟོགས་པ་མཐར་ཐུག་སྐྱེ་ཡ་ལ་ཐབས་ཁྱད་པར་ཅན་ཡོང་ཐུབ་ཀྱི་ཡོད་པ་དེ་རྒྱུ་མཚན་དེ་ཤེས་ཀྱི་ཡོད་རེད། དེ་མེད་ན་ཕུར་པ་གི་ལིང་ག་དགྲ་གཡབ་དར་གཡུག་བསྡད་པས་ཕན་ཐོགས་མི་འདུག་ག། ད་དེ་ཡིན་དུས་དགོས་པ་རྒྱུ་མཚན་དེ་འདྲ་ཅིག་གི་བློ་ལ་ངེས་ནས་ཐབས་ཀྱི་ཁྱད་པར་གསང་སྔགས་བླ་ན་མེད་པ་ལ་རྨད་དུ་བྱུང་བའི་གི་ཐབས་ལམ་དེ་ཅིག་གི་སྣ་ཚོགས་པ་ཡོད་པ་དེའི་དམིགས་བྱ་གཙོ་བོ་དེ་ཨ་ནི་ཡུལ་གསུམ་དང་གི་དུག་གསུམ་ཆོས་ཀྱི་དབྱིངས་སུ་བསད་པའི་གི་གཤིས་ལུགས་དེ་ཧ་གོ་ན། དེ་ནས་དགྲ་བའི་ཐོག་ནས་ཅིག་མངོན་གྱུར་གྱི་ཡོན་ཏན་སྐྱེ་ཐུབ་ཀྱི་ཡོད་པའི་ནུས་པ་དེ་ཤེས་ཀྱི་ཡོད་རེད། ཤེས་པར་བྱོས་ལ་སྙིང་རྗེས་ཁྲོས་པའི་བརྟུལ་ཞུགས་ཆེན་པོ་བཀྲ་བའི་ལམ་རིམ་གསལ་འདེབས་པར།